ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ངས་བི་ཌི་ཡོ་ཞིག་བླུགས་ཡོད་རེད། ད་ངའི་ཨ་ཕ་དྲན་རྟེན་ཆེད་དུ་ཡ། འོ་དེ་ལ་ནི་ཁྱེད་རང་ཚོ་གང་ཟག་གིས་སྨོན་ལམ་ཡོད་ཡོད་མང་པོ་རྒྱག་ཤག་ཨ་ནི་མཆོད་མེ་ཕུལ་རོགས་བྱེད་འདུག་ཨ་ནི་བསྔོ་རྟེན་རྒྱག་ཤག་ང་ལ་མེ་སེ་ཇི་དེ་འདྲ་མང་པོ་སླེབས་སོང་། ཨིན་སི་ཊ་གྷ་རམ་ནང་ལ་ཡོད་རེད། ཨ་ནི་ང་རང་ཚོ་གི་དེ་ཡུ་ཊུབ་གི་ཀོ་མེན་ཊི་སེག་ཤན་ནང་ལ་ཡང་ཨ་མ་ཡོད་མང་པོ་སླེབས་ཤག་ཚང་མ་ལ་དཔེ་མ་སྲིད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། སྨོན་ལམ་ཧང་སང་ཡག་པོ་རྒྱག་ཤག་དེ་ང་རང་གི་ཁ་ལོ་རེད། འོ་དེ་དཔེ་མ་སྲིད་དཔེ་དགའ་སོང་། ང་རང་ཡོད་ཡོད་དགའ་སོང་། ཨ་ནི་ཁྱེད་རང་ཚོ་གི་བརྩེ་བ་དང་ང་ཚོ་ལ་ཅིག་ཁྱེད་རང་ཚོའི་ནང་མི་འདྲ་བོ་ང་རང་ཚོ་ལ་ཕིལ་བྱེད་ཤག་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་འདི་ནད་ཡམས་འདི་གི་ད་དེ་ག་འདྲ་རང་ཆགས་རྒྱུ་རེད། ང་ཚོ་ལ་ཡོད། ནད་ཡམས་དེ་ག་རང་གི་ང་ཚོ་ལ་འདི་ཆགས་རྒྱུ་རེད། ད་ད་ལྟ་ང་ཚོ་ནད་ཡམས་འདི་ད་ལྟ་དཔེ་མང་པོ་ཁྱབ་བསྡད་ཡོད་རེད་ཡོད། ད་ད་ལྟ་དཔེ་མང་པོ་ཁྱབ་བསྡད་ཡོད་རེད། ད་ངེད་ཀྱི་སེམས་པ་ནང་ལ་ག་རེ་དྲན་གྱི་འདུག་ལབ་ན་མི་འདུག་ད་ང་རང་ཚོ་བོད་པ་ལ་མི་འདུག་ད་ང་རང་ཚོ་གི་རོགས་པ་བྱེད་ཡ་དེ་དུས་ཚོད་འདི་ད་ལྟ་ཤར་བསྡད་ཡོད་རེད། ད་འདི་སྔོན་དེ་བ་སྐད་ཆ་བཤད་ན་དང་དེ་ངེད་ཀྱི་ཡུ་ཊུབ་ཅེ་ནལ་འདི་བརྒྱུད་ནས་ངེད་ཀྱི་སབ་སི་ཀ་རའི་བར་བརྒྱུད་ནས་ཌོ་ནེ་ཤན་མང་པོ་ཅིག་རག་ཡོད་རེད། ཨ་ནི་ནང་མི་ལ་ནང་མི་མང་པོ་ཅིག་ལ་ཕན་ཐོགས་ཡོད་རེད། སེམས་ཅན་ལ་ཕན་ཐོགས་ཡོད་རེད། ཨ་ནི་རྒྱ་གར་ལ་ཡང་ཕན་ཐོགས་ཡོད་རེད། མི་དཔེ་མང་པོ་ལ་ཕན་ཐོགས་ཡོད་རེད་ར། འོ་དེ་གང་ཟག་ཁྱེད་རང་ཚོ་སབ་སི་ཀ་རའི་བར་ངེད་ཀྱི་སབ་སི་ཀ་རའི་བར་ཡོད་ར། ཁོ་རང་ཚོ་གིས་ཞལ་འདེབས་གནང་ནས་ལས་ཀ་དེ་སྒྲུབ་ཐུབ་ཡོད་རེད། ནད་ཡམས་ཀྱི་དུས་ཚོད་འདི་ལ་ནི་ཁྱོད་རང་ཚོ་རང་འཇགས་ངའི་སབ་སི་ཀ་རའི་བར་ཡོད་ར། ཁྱོད་རང་ཚོ་རང་འཇགས་ང་རང་མི་མང་ལ་ཕན་ཐོགས་ཡག་གི་ལས་ཀ་ཅིག་བྱེད་ངེས་འགྲོ་གི་འདུག་ར། ད་ལྟ་ད་ལྟ་དུས་ཚོད་དེ་རེད་ཤག་བྱེད་དགོས་འདུག་ཁོང་ཚོ་ལ་ར། ཨ་ནི་ད་ད་ལྟ་ང་ཚོ་སྨན་ཁང་ཡིན་ནའི་རེད། ཨ་ནི་ཝོ་ལན་ཊི་ཡར་སི་དེ་འདྲ་ཡོད་རེད། དང་བླངས་རུ་ཁག་ཡོད་རེད། ཚོགས་པ་དེ་འདྲ་ཡོད་རེད། ཁོང་ཚོ་གང་ཟག་ཧུར་ཐག་བར་ཐག་རོགས་པ་བྱེད་ཀྱི་འདུག་ཧུར་ཐག་བར་ཐག་ལས་ཀ་བྱེད་ཀྱི་འདུག་ར། ད་ཁོང་ཚོ་ལ་ནི་ང་རང་ཚོ་ཚོགས་པ་ང་རང་ཚོ་སྦིར་གཞིས་ཆགས་ནས་ཡིན་ན་ཚོགས་པ་ཡོད་རེད། གང་ཟག་གིས་པེ་ཤ་བསྡུ་ཡོད་འདྲ་བྱེད་ཀྱི་འདུག་ར། ཡིན་ནའི་ད་ང་རང་ཚོ་བརྒྱུད་ནས་ད་ངའི་བརྒྱུད་ནས་ད་ངེད་ཀྱི་ཡུ་ཊུབ་ཅེ་ནལ་འདི་བརྒྱུད་ནས་ད་ང་རང་ཚོ་སབ་སི་ཀ་རའི་བར་ཡོད་ར། ང་ཚོ་འོ་དེ་བརྒྱུད་ནས་ཅིག་རོགས་པ་རུ་བྱུང་ན་བསམ་གྱི་འདུག་ར། བྱུང་ན་ཨ་ནི་ཁོ་རང་ཚོ་ལ་ནི་ཞལ་འདེབས་རྒྱག་ཡ་ད་ཨ་ནི་ཁོང་ཚོ་ཝོ་ལན་ཊི་ཡར་སི་ཚོ་ལ་ཞལ་འདེབས་རྒྱག་ཡ། སྨན་ཁང་ལ་ཞལ་འདེབས་རྒྱག་ཡ། ཨ་ནི་ཚོགས་པ་ལ་ཞལ་འདེབས་རྒྱག་ཡ། འོ་དེ་འདྲ་རང་ང་རང་གི་འདོད་པ་དེ་འོ་དེ་འདུག་ར། ཨ་ནི་འོ་དེ་འདྲ་རུ་ཅིག་བྱེད་དགོས་བསམ་གྱི་འདུག་འོ་དེ་ལ་ཁྱེད་རང་ཚོ་ག་ཅིག་རོགས་པ་དགོས་འདུག་ཨ་ནི་ད་འོ་དེ་ནད་ཡམས་དེ་ནང་མི་གཞན་པ་ལ་སྡུག་ཅག་མ་བྱུང་བའི་ཆེད་དུ་ར། ད་འོ་དེ་ག་རང་བྱེད་ཀྱི་ཡོད་ར། ཅིག་ཞལ་འདེབས་འདྲ་བྱུང་ན་ཨ་ནི་ཁོ་རང་ཚོ་ལ་ཅིག་ཕན་ཐོགས་འགྲོ་ར། ཨ་ནི་ཅིག་དཀའ་ངལ་འདྲ་མ་འཕྲད་ཆེད་དུ་ར། ད་དཔེ་བཤད་ན་སྨན་ཁང་འདྲ་ཡིན་ན་ཅ་ལག་མང་པོ་དགོས་རེད། ཨ་ནི་གཞུང་གིས་ཅིག་བྱེད་ཀྱི་ཡོད་རེད། ད་ཡང་གཞུང་གིས་བྱེད་ཀྱི་ཡོད་མ་གི་ཅིག་ཅེས་ཤེས་དགོས་ཡོད་མ་རེད། གཞུང་གིས་བྱེད་ཀྱི་ཡོད་རེད། འདི་ལ་ང་ཚོ་ད་མི་མང་ངོས་ནས་ག་ཚོད་བྱེད་ཐུབ་ས་རེད། ག་ཚོད་ཕན་ཐོགས་ས་རེད། འོང་འདིའི་ཆེད་དུ་ངེད་ཀྱི་བི་ཌི་ཡོ་འདི་བཟོས་ཡིན། ཚོགས་པ་འདི་ཚོ་ལ་བི་ང་རང་ཚོ་གི་ཅིག་ད་ངས་ཅིག་ད་ང་རང་གི་སབ་སི་ཀ་རའི་བར་བརྒྱུད་ནས་ལབ་དགོས་རེད། ད་ང་རང་ཚོའི་སབ་སི་ཀ་རའི་བར་བརྒྱུད་ནས་རོགས་པ་ག་ཚོད་བྱེད་ཐུབ་ས་རེད། གང་ཡིན་ལབ་ན་ངས་ཅིག་ཅེ་ནལ་འདི་མི་མང་པོ་ཅིག་གིས་ལྟ་གི་ཡོད་རེད། ཨ་ནི་རོགས་པ་བྱེད་མཁན་ཡོད་རེད། བྱེད་མ་ཐུབ་ལྷག་མཁན་དེ་འདྲ་ཡོད་རེད། ད་ངས་ཅིག་ཅེ་ནལ་འདི་ལྟ་མཁན་དེ་འདྲ་ཡིན་ན་ཨ་ནི་ངའི་ཐུ་རུ་ཁྱོད་རང་ཚོ་གིས་ང་ལ་ཌོ་ནེ་ཤན་སྤྲད། ཞལ་འདེབས་བརྒྱབ། ངེད་ཀྱིས་ཁོང་ཚོ་ལ་ཕར་ཞལ་འདེབས་རྒྱག་ཡ་ག་ཅིག་དམིགས་ཡུལ་དེ་ག་རང་ཟིན་མིན། ད་ང་འོ་དེ་བྱས་ནས་ཁྱོད་རང་ཚོ་ལ་བི་ཌི་ཡོ་འདི་བཟོ་དགོས་རྒྱུ་མཚན་དེ་ག་རང་ཡིན། ད་ལྟ་དུས་ཚོད་འདི་རེད་ཤག་དཔེ་ཉེན་ཁ་ཚ་བོ་ཆགས་བསྡད་ཤག་ད་ང་རང་ཚོ་གིས་ད་བོད་པ་ང་རང་ཚོ་གིས་ཅིག་ཕར་ཚུར་རོགས་པ་བྱེད་དགོས་རེད་ར། འོ་དེ་དཔེ་གལ་ཆེན་པོ་ཆགས་བསྡད་འདུག་འོ་དེ་བྱས་ངས་བི་ཌི་ཡོ་འདི་བཟོས་ཡིན། ཁྱོད་རང་ཚོ་གང་མང་མང་འདི་བི་ཌི་ཡོ་འདི་ཤེར་བྱེད་རོགས་གྱིས། ཨ་ནི་ཞལ་འདེབས་གང་མང་མང་གནང་རོགས་གྱིས། ཨ་ནི་ངས་ཅིག་ཞལ་འདེབས་ག་ཅིག་ངས་ཅིག་མིང་འདི་དང་ཨ་ནི་ངས་ཅིག་ཝ་ཊི་སེབ་ནམ་བར་དེ་ག་རང་བཞག་བཞག་གོ་ར། ཨ་ནི་ད་དུང་འདི་མཉམ་དུ་ངས་མིང་གཞན་པ་ཅིག་བཞག་གོ། གང་ལབ་ན་གལ་སྲིད་ཞལ་འདེབས་རྒྱག་མཁན་བྱུང་བ་ཡིན་ན་ཨ་ནི་ང་གཅིག་པོ་ཅིག་ཡོང་གི་མ་རེད། མི་གཞན་པ་ཅིག་གི་མིང་འདི་བཞག་བཞག་གོ་ར། ཨ་ནི་འོ་འདི་མིང་འདི་སུ་ལ་ཀོན་ཊེག་བྱས་ན་འགྲིག་གི་རེད། འོ་དེ་བྱས་ནས་མི་འདྲ་ད་ཞལ་འདེབས་འདི་གང་མགྱོགས་མགྱོགས་རག་བྱུང་ན་ཨ་ནི་ད་ལྟ་གང་མགྱོགས་མགྱོགས་ཕན་ཐོགས་ཡ་གི་ལས་ཀ་དེ་ཆགས་ཡི་འདུག་ར། ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ངས་ང་ཚོ་ངའི་ཨ་ཕ་དང་ཨ་ཕ་འཆི་མེད་དང་ཁོང་ཚོ་ལ་སྨོན་ལམ་རྒྱག་རྒྱུ་དེ་དཔེ་མ་སྲིད་ཐུགས་རྗེ་ཆེ་ར། ད་ད་ལྟ་ལས་ཀ་དེ་ལ་ཨ་ནི་ཁྱོད་རང་ཚོ་གང་མང་མང་ཤུགས་རྒྱག་རོགས་གྱིས། ཨ་ནི་ཞལ་འདེབས་གང་མང་མང་བྱུང་ན་དཔེ་ཡག་པོ་ཡོད་ས་རེད། དེ་མི་ང་ཚོ་སྨན་ཁང་དང་དེ་ཚོ་ལ་ཚོགས་པ་དང་ཝོ་ལན་ཊི་ཡར་སི་དེ་ཚོ་ལ་ཡིན་པས་ཨ་ནི་ཕན་ཐོགས་ཡ་ཞལ་འདེབས་སྤྲད་ཡ་དཔེ་ཡག་པོ་འདུག་ར། ཁོང་ཚོ་ལ་དཔེ་ཕན་ཐོགས་རེད། འོ་དེ་བྱས་ནས་ཡིན། ཨ་ནི་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་གང་མང་མང་ཤེར་བྱེད་རོགས་གྱིས། འོ་ད་ད་ལྟ་ང་དེ་སྐད་ཆ་ཅིག་ལབ་ཡ་དྲན་པ་བརྗེད་ཤག་ད་ཅི་ངེད་ཀྱི་འདི་ངས་རང་རང་གི་བསམ་ཚུལ་ཅིག་ཡོད་ར། ད་ད་ལྟ་ངས་ཅིག་ཁྱེད་རང་ཚོ་ལ་བཤད་སོང་། འོང་དེ་བསམ་ཚུལ་དེ་ངས་རོགས་པ་བྱས་ཡོད་རེད། ཁོ་ཁ་མ་ནས་ང་ལ་ཁྱེད་རང་སུ་རོགས་པ་བྱས་ན་ང་ལ་རོགས་བྱེད། ཁོ་རོགས་པ་བྱེད། ཁོ་རང་གིས་རོགས་པ་ཉུང་ཉུང་ཅིག་མ་ཟད་མེད་ནས་པའི་རོགས་པ་བྱེད་ཀྱི་ཡིན་ལབ་ཡོད་ར། ངས་དང་ཤོས་ཁོ་རང་ལ་ཡིན། ང་འདྲའི་འགྲོ་ཅིག་བྱེད་ཡ་ཡིན། ཨ་ནི་ཁྱེད་རང་གིས་རོགས་པ་བྱེད་ཐུབ་ས་རེད་པས་ལབ་ཡིན་ར། ཁོ་རང་གིས་ཡིན་དང་ཡིན་ལབ་སོང་ར། ཨ་ནི་ཁོ་རང་གི་མིང་ལ་ད་ལྟ་ཡེ་ཤེས་ཆོས་འཕེལ་རེད། ང་རང་ཚོ་བིར་རང་རེད། ཡེ་ཤེས་ཆོས་འཕེལ་རེད། ཁོ་རང་གིས་སྒོར་མོ་5000་ཅིག་ང་ལ་ཞལ་འདེབས་རྒྱག་ཚར་སོང་ར། དང་ཤོས་ཁོ་རང་གིས་ད་ཞལ་འདེབས་རྒྱག་སོང་སྒོར་མོ་5000་ཅིག་འོ་དེ་འདྲ་འགྲོ་གང་མང་མང་། ཨ་ནི་ཁྱེད་རང་ཚོ་ཞལ་འདེབས་རྒྱག་རོགས་གྱིས། ད་ཞལ་འདེབས་གང་མང་མང་བྱུང་ཡོད་ན་དེ་གམ་གྱི་ཁོང་ཚོ་ལ་མང་ང་ཕན་ཐོགས་རེད། ཨ་ནི་ད་ཞལ་འདེབས་གནང་རྒྱུ་དེ་ཚོ་ཡོད་རོ། ཞལ་འདེབས་གནང་རྒྱུ་དེ་ཚོ་ངེད་ཀྱི་ཐོ་དང་པུ་ར་བི་ཌིའོ་ནང་ལ་ངས་རྗེས་ལ་ལབ་ཀྱི་རེད། སུ་སུས་ཞལ་འདེབས་གནང་ཡོད་མེད། ག་བ་ནས་གནང་ཡོད་མེད། ས་ཆ་ག་བ་ག་ས་ནས་ག་བ་གནང་ཡོད་ནས་འོ་དེ་གང་ས་ངས་ཐོ་དེ་ངེད་ཀྱི་རྗེས་ལ་བི་ཌིའོ་ནང་ལབ་ཡིན། ད་ལྟ་ངའི་རོགས་པ་དེ་མ་ཟད་བྱུང་ཡོད་མ་རེད། ད་ང་ཁྱོད་རང་ཚོ་ཞལ་འདེབས་གང་མང་མང་གནང་རོགས་གྱིས། ཡ་ཡ་ཚང་མ་ལ་ཐུགས་རྗེ་ཆེ།